ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། ཐེངས་འདིའི་ང་ཚོའི་དཔེ་ཀློག་ལེ་ཚན་གྱི་ནང་དུ་ལུས་པོ་ཡིས་ས་གཞི་ལ་ཚད་འཇལ་བ་ཞེས་པའམ་དབྱིན་སྐད་དུ་We Measure the Earth with Our Bodies ཞེས་པའི་སྒྲུང་དེབ་དེ་ངོ་སྤྲོད་ཞུ་རྒྱུ་དང་། སྒྲུང་དེབ་དེ་ཡི་རྩོམ་པ་པོ་ཚེ་རིང་དབྱངས་འཛོམས་ལགས་ནི་རྒྱལ་སྤྱི་རྒྱ་གྲམ་དཀྱིལ་ཙམ་ལ་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བའི་ཁྱིམ་ཚང་ཞིག་ནང་དུ་འཁྲུངས་ཤིང་། ལོ་12ཟིན་དུས་ནང་མི་དང་བཅས་པར་ཁ་ན་ཌ་ནང་དུ་གནས་སྤོས་ཏེ། ཆུང་དུས་ནས་དཔེ་ཀློག་ལ་དགའ་ཞེན་ཆེ་བས་སྔ་རྗེས་སུ་British Columbia གཙུག་ལག་སློབ་ཆེན་ནང་དུ་གསར་རྩོམ་དང་རྒྱལ་སྤྱིའི་འབྲེལ་ལམ་སྐོར་ནས་སློབ་སྦྱོང་གནང་ཡོད་པ་དང་། ཕྱིས་སུ་Columbia གཙུག་ལག་སློབ་ཆེན་ནང་དུ་སྒྱུ་རྩལ་རྩོམ་འབྲིའི་ཆེད་ལས་ཐོག་ནས་གཙུག་ལག་རབ་འབྱམས་པའི་སློབ་མཐར་སོན་པ་རེད། ཁོ་མོ་ཡི་མི་ཚེ་ནང་གི་སྒྲུང་དེབ་དང་པོ་དེ་ལ་རྩོམ་པ་པོ་གྲགས་ཅན་མང་པོ་ཞིག་གིས་གདེང་འཇོག་ཐོབ་ཡོད་པ་དང་། སྒྲུང་དེབ་དེ་2022ལོར་དངོས་སུ་པར་སྐྲུན་དང་འགྲེམས་སྤེལ་གནང་མ་ཐག་རྒྱལ་སྤྱིའི་ཐོག་གི་དེབ་ཚོང་ཡག་ཤོས་ཀྱི་གྲས་སུ་ཚུད་དེ། སྔ་རྗེས་སུ་2022ལོ་ཡི་Giller རྩོམ་རིག་བྱ་དགའ་དང་2023ལོ་ཡི་Carol Shields ཞེས་པའི་བརྩམས་སྒྲུང་གཟེངས་རྟགས་ཀྱི་མིང་འདོན་ནང་དུ་ཡང་ཚུད་ཡོད་པ་རེད། དེ་བཞིན་དུ་ཚེ་རིང་དབྱངས་འཛོམས་ལགས་ཡིན་ན་ཉེ་དུས་བརྒྱུད་ལམ་ཁག་དང་གཙུག་ལག་སློབ་ཆེན་ཁག་མང་པོ་ཞིག་གི་ནང་དུ་གདན་འདྲེན་ཞུས་ནས་དེབ་དེ་དང་འབྲེལ་ནས་བཀའ་མོལ་གནང་ཡོད་པ་དང་། དེབ་དེ་ད་ལྟ་འཛམ་གླིང་གི་སྐད་རིགས་འདྲ་མིན་སྣ་ཚོགས་ཤིག་གི་ནང་ལ་ཕབ་བསྒྱུར་གནང་བཞིན་པ་ཞིག་རེད། དེས་ན་དེ་རིང་གི་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་གོང་ཞུས་སྒྲུང་དེབ་སྐོར་ནས་རྩོམ་པ་པོ་ཚེ་རིང་དབྱངས་འཛོམས་ལ་Skype དྲ་ལམ་བརྒྱུད་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། ཐོག་མར་ཚེ་རིང་དབྱངས་འཛོམས་ལགས་དེ་རིང་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། དེ་ནས་ང་རང་གིས་ཁྱེད་རང་གི་སྒྲུང་དེབ་དེ་ཐོག་མར་མཇལ་དུས་དེབ་དེ་གི་ཁ་བྱང་ལ་We Measure the Earth with Our Bodies ཟེར་དེ་འདྲ་ཅིག་འཁོད་གནང་འདུག་དེ་ང་རང་གིས་དེ་ཅིག་སྒྲུང་དེབ་ཀྱི་ཁ་བྱང་དེ་མཐོང་མ་ཐག་ལམ་སང་ང་རང་ཚོ་བོད་པ་ཚོ་ཅིག་ལྷ་ས་ལ་རྐྱང་ཕྱག་འཚལ་ནས་འགྲོ་ཡ་གི་དེ་རྣམ་པ་དེ་ཡིད་ལ་ཤར་ཡོང་གི་འདུག་དེ་ནས་ཁྱེད་རང་གིས་ཅིག་དེབ་དེ་ནང་ལོགས་ལ་དེ་གི་ཅིག་ལུས་པོ་དང་དེ་ནས་ས་གཞི་བར་ལོགས་ཀྱི་འབྲེལ་བ་དེ་ག་འདྲ་འདྲ་ཅིག་ཡིན་ན་དེ་གི་མཚོན་དོན་དེ་ག་རེ་རེད། ལགས་སོ། ད་འདི་རེད། ད་ང་ཚོ་བོད་པ་གི་ད་རྐྱང་ཕྱག་ནི་བོད་ས་ཆ་ག་ག་ས་ཆོས་ཀྱི་ཆེད་དུ་ལ་ང་ཚོ་འགྲོ་གི་ཡོད་ར། ཨ་ནི་གཟུགས་པོ་གི་དཀའ་ལས་བརྒྱབ་ནས་དེ་ང་ཚོ་བོད་པ་གི་སྔོན་མ་ནས་སྔོན་མ་ནས་འདི་འདྲ་འགྲོ་བསྡད་ཡོད་ར། འོ་འདི་གི་བསམ་བློ་བཏང་བྱས་ཡང་ཕྱོགས་གཞན་དག་ཅིག་ལ་ཡང་བོད་ཀྱི་ད་ད་ལྟ་མི་མང་པོ་ཡར་མར་འགྲོ་ཡས་ལ་དཀའ་ལས་ཁག་པོ་བྱུང་ཡོད་རེད། རྒྱ་མིའི་གཞུང་ཚབ་ཀྱིས་གང་ས་དཔེ་དམ་པོ་བཟོས་ཡོད་ར། ཨ་ནི་ང་ཚོ་གནས་མཇལ་ཡས་ལ་ཨ་ནི་ཁག་པོ་བྱས། ཨ་ནི་བོད་ཀྱི་ཕྱི་ལོགས་མི་དེ་ཚོ་ད་བོད་ལ་འགྲོ་ཡས་ལ་དཔེ་ཁག་པོ་ཡོད་ར། ཨ་ནི་འོན་ཏེ་བྱས་ནས་ང་ཚོ་ད་འཛམ་གླིང་ག་ག་ས་ལ་སོ་སོ་གཟུགས་པོ་དཀའ་ལས་བརྒྱབ་ནས་ཨ་ནི་འགྲོ་དགོས་ཐུག་ད། ཡང་ན་གདན་འཐག་ན། ཡང་ན་ཕྲུ་གུ་ལྟ་ན་ནིའུ་ཡོག་ལ། ཡང་ན་ཟ་ཁང་ལ་ལས་ཀ་བྱེད་ན་ཧྥ་རན་སི་ལ། ཨ་ནི་ང་ཚོ་བོད་པ་དེ་ཚོ་མི་དེ་ཚོ་འཛམ་གླིང་ག་ག་ས་ལ་སོ་སོ་གཟུགས་པོ་ཡི་དཀའ་ལས་བརྒྱབ་ནས་ནང་བཙལ་གྱི་ཡོད་འགྲོ་རེད། ཨ་ནི་ངེད་ཀྱི་བསམ་ཚུལ་ལ་ད་དེ་བིན་གཅིག་ཆོས་ཀྱི་སྐད་ཆ་འདྲ་བོ་ཅིག་རེད་བསམ་གྱི་འདུག་ཨ་ནི་ཡོང་ཆེན་འདི་ག་ས་འདི་ཊའི་ཊལ་འདི་ད་དོན་དག་མང་པོ་ཡོད་རེད། ལགས་སེ། ད་ཁྱེད་རང་གི་སྒྲུང་དེབ་དེའི་ནང་ལ་ད་གཙོ་བོ་ད་རྒྱ་མི་གིས་བོད་ལ་བཙན་འཛུལ་བྱས་རྗེས་དེ་ནས་ང་རང་ཚོ་བོད་པ་ཚོ་བཙན་བྱོལ་ལ་ཕེབས། དེ་ནས་དེ་གི་ཅིག་གཙོ་བོ་ཁྱིམ་ཚང་གཅིག་གི་ད་མི་ཐོག་གསུམ་འདྲ་པོ་ཅིག་གི་ལོ་རྒྱུས་གཙོ་བོ་བྱུང་བྲིས་འདུག་དེ་ནང་ལ་གཙོ་བོ་ད་བུད་མེད་ཀྱི་ལས་དབང་སྐོར་ལ་གཙོ་བོ་བྲིས་འདུག་དེ་ནས་ཁྱེད་རང་གིས་ཅིག་བུད་མེད་དེ་ཚོ་གི་ལས་དབང་སྐོར་ལ་བྲི་དགོས་ཡ་དེ་དགོངས་པ་ག་འདྲ་བཞེས་ཡིན་ན། དེ་ནང་ལོགས་ལ་དམིགས་བསལ་ད་སྒྲོལ་མ་ལྟ་བུ་ང་རང་ཚོ་ད་དེ་ཚོ་ཐག་ཉེ་པོ་ལོ་ཚོད་ད་དེ་ཚོ་ཐག་ཉེ་པོ་འདྲ་ར། དེ་ནང་དེ་ཅིག་སྒྲོལ་མ་སྒང་ལ་ཁྱོད་རང་གིས་ཅིག་སྣང་བརྙན་དེ་འདྲ་ང་ཚོས་མཇལ་ཐུབ་ཀྱི་ཡོད་ན། ལགས། ད་ང་རང་ཆུང་ཆུང་ནས་ང་རང་གི་ཨ་མ་དང་ཨ་ནེ་དང་ཨ་ནི་ཨ་ཅེ་དང་ཁོང་ཚོ་མཉམ་དུ་ད་དུས་ཚོད་མང་པོ་བཏང་ཡོད་ར། ཐབ་ཚང་དང་དེ་ནས་ག་ག་ས་ལ་སྐད་ཆ་འདྲ་བོ་བཤད། གབ་འདྲ་བོ་བཤད། ཨ་ནི་དེ་གི་ད་ང་ཚོ་གི་བོད་པ་གི་བུ་མོ་གི་སྒྲུང་དེ་འདྲ་ཞེ་དྲག་མཐོང་མ་སོང་ར། ཨ་ནི་འོ་ཅི་ཞིག་ནས་ང་རང་གི་བསམ་ཚུལ་ལ་ད་བོད་པ་སྐྱེ་དམན་དེ་ཚོ་སེམས་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་དང་བརྩེ་བ་སྟོན་སྟངས་དང་འདི་སྐོར་ལ་ང་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འོ་འདི་སྐོར་ལ་སྒྲུང་བྲིས་འགྲོ་སོང་། ཨ་ནི་ཁ་ས་ད་ང་རང་ད་བོད་པ་བུ་མོ་ཅིག་ར། འོན་ཀྱང་ཨ་ནི་དེ་འདྲ་བོ་སྒྲུང་བྲིས་འགྲོ་སོང་། ཨ་ནི་ད་ལ་ད་བོད་པ་སྐྱེ་དམན་དེ་ཚོ་ནང་ལོགས་ལ་དེ་ད་མི་ཚེ་བཏང་སྟངས་དེ་མི་གཅིག་མི་གཅིག་མང་པོ་ཡོད་ར། ཁ་ཤས་ཡི་གེ་སྦྱངས་ནས་འཛམ་གླིང་ག་ག་ས་ལས་ཀ་མཐོན་པོ་འདྲ་བོ་བྱེད་ཀྱི་ཡོད་རེད། ཁ་ཤས་སོ་སོ་གཟུགས་པོ་དཀའ་ལས་བརྒྱབ་ནས་ཡང་ན་ལྷས་མ་བླངས་ནས་ཅ་ལག་དེ་བཙོང་བྱས་ནས་དཀའ་ལས་བརྒྱབ་ཀྱི་ཡོད་རེད། ཨ་ནི་བོད་པ་ཡི་སྐྱེ་དམན་གྱི་མི་ཚེ་ག་འདྲ་ག་འདྲ་ཡོད་རེད་ཚང་མ་སྟོན་གྱི་འགྲོ་སོང་། འོ་དེ་རེད། འོ་བྱས་ནས་དེ་འདྲ་འདྲ་བོ་བྲིས། ལགས་སེ། ད་ཁྱེད་རང་གི་སྒྲུང་དེབ་ཡིན་ན་ད་དབྱིན་ཡིག་ནང་ལ་བྲིས་རེད། ད་ང་ཚོ་འདྲ་བོ་བྱས་ན་ད་དབྱིན་ཡིག་ཡག་པོ་མེད་དེ་ད་དེ་ཚོ་ཡང་ལྟ་ཀློག་བྱེད་ཐུབ་མཁན། དེ་ནས་ཡང་དེ་ལ་ཅིག་ཡང་ང་རང་ཚོ་སྒྲུང་རྩོམ་གྱི་སྐད་ཡིག་གི་ཁྱད་ཆོས་ཞེ་པོ་ཅིག་ཡོད་མཁན་དེ་འདྲ་ཅིག་རེད་ཤག་ད་ཁྱོད་རང་གིས་རྩོམ་སྒྲུང་དེ་བྲི་དུས་ལ་ད་སྐད་ཡིག་སྐོར་ལ་ཐ་སྙད་དང་དེ་ཚོའི་སྐོར་ལ་ཞེ་པོ་ཅིག་ཁྱོད་རང་གིས་གཟབ་གཟབ་དང་ཐུགས་སྣང་དེ་འདྲ་གནང་ཡོད་ས་རེད། ད་དེ་ནང་ལོགས་ལ་ང་རང་གི་ཚིག་དེ་འདྲ་ཐ་སྙད་དཔེར་ན་ད་གོང་ས་མཆོག་ལ་The Precious One ཟེར་ཡ་འདྲ་པོ། དེ་ནས་ཡང་ གོང་ས་མཆོག་ད་རྒྱ་མི་གི་དམག་སྒར་ནང་ལ་གཟིགས་མོ་ལ་གདན་འདྲེན་ཞུ་དུས་དམག་སྒར་དེ་ལ་ཡང་ཅིག་Dragon House་ཟེར་ཡ་འདྲ་དེ་འདྲ་གི་ཐ་སྙད་བེད་སྤྱོད་བཏང་གནང་འདུག་དེ་ཚོས་ཅིག་ཐ་སྙད་འདྲ་བོ་ཅིག་མཚོན་དོན་ཁྱོད་རང་གི་དགོངས་པ་ག་འདྲ་ཞིག་ཡིན་ན་ཡང་ཐ་སྙད་དེ་འདྲ་དེ་འདྲ་བོ་དེ་ཅིག་དཔེ་མཚོན་ཞུས་ནས་ངོ་སྤྲོད་ཁ་ཤས་ཅིག་གནང་རོགས་བྱེད་ད། ལགས། ད་ངེད་ཀྱི་དང་ཤོས་འདི་ད་འདི་དེབ་འདི་ལ་artwork་ལབ་ཀྱི་ར། literature་ལབ་ཀྱི་ར། ཨ་ནི་འདི་ལ་ངེད་ཀྱི་poetry་གི་བསམ་བློ་བཏང་གི་ཡོད། ད་དེ་ཚིག་ག་འདྲས་ག་འདྲས་སྙིང་རྗེ་བོ་འདུག་ཨ་ནི་ག་འདྲས་ང་ཚོ་གི་དོན་དག་དངོས་གནས་དེ་བྲོ་བ་དེ་ག་འདྲས་སླེབས་ཀྱི་ཡོད་ར། དེ་ནས་བསམ་བློ་བཏང་ནས་ཨ་ནི་ད་འདི་སྐད་ཆ་གཅིག་འདི་རེད་ར། ཨ་ནི་འོ་ཅིག་ངེད་ཀྱི་precious one་དེ་use་བྱས་ཡིན། གང་ལབ་ན་ད་ང་ཚོ་གི་བོད་པ་གི་དངོས་གནས་རྒྱལ་བ་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ང་ཚོ་བརྩེ་བ་བྱས་དེ་དང་དངོས་གནས་ང་ཚོ་གི་རྩ་ཆེན་པོ་བྱས་དེ་གི་ཏཱ་ལའི་བླ་མ་གིས་འདང་གི་མི་འདུག་བསམ་གྱི་འདུག་འོ་བྱས་ནས་ངེད་ཀྱི་precious one་ད་ཨིན་ཇི་དང་མི་ཚང་མས་མགོ་ཚོས་ཡ་བྱེད་འདུག་ག་ལ་precious one་ཞེས་use་བྱས་ཡིན། ཨ་ནི་ད་དེ་ད་ག་ལ་ངེད་ཀྱི་དེབ་འདི་འགོ་ཚུགས་དུས་ག་ལ་Chinese་ལབ་ཡ་འདི་ཚིག་འདི་use་བྱེད་ཀྱིན་འགྲོ་མ་སོང་། ངེད་ཀྱི་དེབ་འདི་དངོས་གནས་བོད་པ་གི་མི་སྐོར་ལ་རེད། བོད་པ་གི་སྒྲུང་རེད། Chinese་གི་སྒྲུང་མ་རེད། ཨ་ནི་འོ་བྱས་ངེད་ཀྱི་Chinese་ལབ་ཡ་འདི་ཚིག་འདི་པ་ནི་use་བྱེད་ཀྱི་མེད་ལབ་ཡིན་ང་རང་གི་editor་ལ། ཨ་ནི་འོ་བྱས་ནས་རྒྱ་མི་བྲིས་ཡིན་ལབ་ན་ད་ང་ཚོ་གི་བོད་པ་གི་ཚིག་འདི་རྒྱ་མི་ལབ་ཀྱི་ར། ཨ་ནི་འཛམ་གླིང་ཚང་མ་གིས་ཧ་གོ་དགོས་རེད། ང་ཚོ་གི་བོད་པ་གི་ཁོང་ཚོ་ལ་ག་འདྲས་ང་ཚོས་ག་འདྲས་བསམ་བློ་བཏང་གི་ཡོད། རྒྱ་མི་ལབ་ཡ་དེ་people from far away་འདྲ་བོ་བསམ་བློ་བཏང་གི་ཡོད། ང་ཚོ་གི་Chinese་གི་word་use་བྱེད་ཀྱི་འགྲོ་མ་སོང་། ཨ་ནི་དེ་འདྲ་བོ་ག་ལེ་ག་ལེ་ཚང་མ་གི་སོ་སོ་གི་བསམ་བློ་བཏང་ནས་ག་ལེ་ག་ལེ་དེ་འདྲས་ཚིག་འདི་ཚོ་བདམས་ཡིན། ལགས་སེ། ད་ཁྱེད་རང་གཅིག་བོད་པ་ཅིག་ཡིན་པའི་ཆ་ནས་ད་དེ་identity་དེ་གི་ཁྱེད་རང་བརྩམས་སྒྲུང་འབྲི་དུས་ལ་ཡང་ཅིག་ཐུགས་ཕན་གསོས་ཡ་འདྲ་པོ་ག་རེ་བྱུང་སོང་། ཡང་སྐབས་རེ་སྐབས་རེ་ཅིག་དེ་གི་འགོག་རྐྱེན་འདྲ་ག་འདྲ་འཕྲད་ཡོད་ན། དེ་འགོག་རྐྱེན་དེ་ཚོ་འཕྲད་དུས་ཁྱེད་རང་གི་གདོང་ལེན་ག་འདྲ་བྱས་ཡོད་ན། སྒྲུང་ལབ་ཡ་དེ་ད་དཀའ་ལས་ཁག་པོ་འདུག་བ། བྲིས་ཡ་ལ་མ་གཞི་ནས། དེ་ནས་སྒྲུང་དེབ་འདྲ་བོ་བྲིས་ཡ་ལ་དཀའ་ལས་ཁག་པོ་རེད། ལོ་མང་པོ་འགོར་གྱི་རེད། ཨ་ནི་སོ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 ་གི་ད་ང་རང་གི་དེ་སེམས་ཤུགས་སྤར་རེས་བྱེད་དུས་ག་ལ་དེ་བསམ་བློ་མང་པོ་བཏང་དགོས་ཐུག་སོང་། ད་ང་རང་གི་དེ་བྲིས་ནི་འགྲོ་གི་འདུག་ཡང་ཕལ་ཆེར་བྲིས་ནི་པ་ནི་མི་ག་ཡི་མེད་ན་ཡིན་སྲིད་ཀྱི་རེད། ཨ་ནི་དེ་འདྲ་འདྲ་བོ་བསམ་བློ་བཏང་ནས་ད་ག་ལེ་ག་ལེ་དེ་འདྲ་འདྲ་བོ་སོ་སོ་ནང་ལོགས་ཀྱི་དེ་ཅིག་སོ་སོ་སེམས་ཤུགས་སྤར་དགོས་ད། ཨ་ནི་ཡང་འདི་ད་ག་ལ་ད་ང་ཚོ་གི་ད་བོད་ཀྱི་སྐོར་ལ་བྲིས་ལ་ང་རང་བོད་ལ་འགྲོ་མ་མྱོང་། བོད་ཀྱི་ས་མཚམས་ལ་སྐར་མ་15་གཅིག་པོ་ལངས་ཐུབ་མྱོང་། འདི་ང་མུས་ཏང་གི་དང་འདི་ག་ས་བོད་ཀྱི་ས་མཚམས་ལ་ང་གོམ་པ་བརྒྱབ་ནས་འགྲོ་ཡིན། གཞན་མིན་ན་ང་བོད་ལ་འགྲོ་མ་མྱོང་ར། ཨ་ནི་ཡང་ང་བོད་སྐོར་ལ་ང་བྲིས་ཐུབ་ཀྱི་ཡོད་ན་འགྲོ་སོ་སོ་འདི་དྲི་བ་འདྲ་བོ་བྱུང་སོང་ར། ཨ་ནི་ངེད་ཀྱིས་འོ་དེ་བྱས་ནས་research་མང་པོ་བྱས་ཡིན། བོད་ཀྱི་སྐོར་ལ་མང་པོ་ཀློག་བྱས། ཨ་ནི་གང་ས་སྔོན་མ་བོད་ནས་མི་དེ་ཚོ་ཐོན་དུས་ག་ལ་ས་མཚམས་ལ་ག་འདྲས་མྱ་ངན་ཡོང་བ་དེ་འདི་སྐོར་ལ་དེབ་མང་པོ་ཀློག་ཡིན། ཨ་ནི་aid organization་དང་Swiss Red Cross་དང་ཁོང་ཚོ་གི་records་དེ་ཚོ་ཀློག་བྱས་ནས་ཨ་ནི་འདི་སྐོར་ལ་ཁོང་ཚོ་གི་ཉི་མ་ཉི་མ་རེ་རེ་ལ་འབྲས་ཀབ་གཅིག་ཟ། ཨ་ནི་གྲོད་ཁོག་དེ་འདྲས་ཕྲུ་གུ་དེ་ཚོ་གྲོད་ཁོག་བཤགས་ནས་དེ་འདྲ་ན་ཚ་གང་བྱུང་མང་བྱུང་ན་ཡོད་རེད། འདི་སྐོར་ལ་ཚང་མ་ང་ག་ལེ་ག་ལེ་ཤེས་སོང་ར། ཨ་ནི་འོ་དེ་གི་བྱས་ནས་ད་འདི་ལོ་མང་པོ་འགོར་ཡོད་རེད། ཡང་ངེད་ཀྱི་བསམ་ཚུལ་ལ་ད་དེབ་འདི་འདྲའི་བོད་ཀྱི་སྐོར་ལ་དེབ་ཞེ་དྲག་འདོན་གྱི་མེད་རེད། ཨ་ནི་བྲིས་ན་དངོས་གནས་སོ་སོ་གཟབ་གཟབ་བྱས་ནས་བྲིས་དགོས་རེད་བསམ་སོང་། ཨ་ནི་འོ་འདི་ལ་ཨ་ནི་ཏིས་དཀའ་ལས་འདྲ་བོ་བྱུང་སོང་། ལགས་སེ། ད་སྤྱིར་བཏང་ཁྱེད་རང་གིས་ད་སྒྲུང་དེབ་དེ་འབྲི་དུས་ལ་རྦད་དེ་དུས་ཚོད་ལོ་10་ཙམ་འགོར་ཡོད་ས་རེད། དེ་ཡིན་དུས་ཁྱེད་རང་གིས་ད་ག་ས་ག་ལ་ས་གནས་ག་ས་ག་ལ་ཕེབས། དེ་ནས་ལོ་རྒྱུས་ཀྱི་དེབ་དེ་ཚོ་མང་པོ་ཅིག་ལྟ་ཀློག་བྱེད་དུས། ད་བོད་ནང་ལོགས་ལ་ད་བོད་ནས་ཚུར་ལ་ཕེབས་བཙན་བྱོལ་ཆགས་ཡ་གི་དེ་གི་བར་དུ་གི་ལོ་རྒྱུས་ཀྱི་དེབ་མང་པོ་ཅིག་ཡོད་རེད། དེ་ཚོ་ཅིག་དེབ་ཀྱིས་ཁྱེད་རང་ལ་ཡང་ཅིག་བརྩམས་སྒྲུང་ནང་ལོགས་ལ་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་ཡོད་ན། དེ་ནས་ནམ་རྒྱུན་ང་རང་ཚོ་གི་ཅིག་ངག་རྒྱུན་གྱི་དེ་འདྲ་ལོ་རྒྱུས་ཀྱི་དེབ་དེ་ཚོ་དང་། ཁྱེད་རང་གི་ཡང་ཅིག་བརྩམས་སྒྲུང་དང་ཅིག་སྒྱུ་རྩལ་རྩོམ་རིག་གི་རྩོམ་ཡིག་གི་བར་དུ་གི་དེ་ཅིག་ཁྱད་པར་འདྲ་བོ་ཅིག་ཁྱེད་རང་ག་རེ་གཟིགས་ཡོད་ན། ད་ང་འདི་དེབ་འདི་དང་པོ་བྲིས་དུས་ག་ལ་ང་Columbia University་ལ་འདི་གང་ས་Masters་བྱེད་དེ་ཡོད། ཨ་ནི་ཕ་ཡུལ་ལ་ད་གང་ས་དེབ་ཁང་དཔེ་ཆེན་པོ་ཞིག་ཡོད་རེད། ཨ་ནི་བོད་ཀྱི་སྐོར་ལ་དེབ་མང་པོ་ཡོད་རེད། ཨ་ནི་ང་འདི་གི་ཁོང་ཚོ་གི་དེབ་འདི་ཚོ་ཀློག་ཡ་རག་ནི་ང་ལོ་གཅིག་ད་དེབ་གཅིག་པོ་ཀློག་བསྡད་ཡིན་ར། ཨ་ནི་འདི་ཀློག་ཡ་འདི་ང་ལ་རྒྱུ་མཚན་རག་ནི་ང་རང་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་འཛམ་གླིང་ག་ག་ས་ལ་བོད་ཀྱི་སྐོར་ལ་དེབ་འདི་འདྲ་རག་གི་མ་ར། ཨ་ནི་ད་འདི་འདྲ་ཀློག་དུས་ག་ལ་ཡང་དང་པོ་འདི་ད་དེབ་འདི་ཚོ་ཀློག་ནི་ད་གཏེར་མ་དང་ཨ་ནི་ལྷ་བབས་པའི་གི་སྐོར་ལ་དེ་འདྲའི་གི་མང་པོ་ཀློག་བྱས། ཨ་ནི་ང་རང་འདི་བྲིས་དུས་ག་ལ་འདི་སྐོར་ལ་མང་པོ་མང་པོ་བྲིས་ར། ཨ་ནི་མཇུག་ལ་ཡང་འདི་འདི་འདྲ་གཅིག་པོ་བྲིས་ན་སྒྲུང་ཆགས་ཀྱི་མི་འདུག་བསམ་སོང་ར། ཨ་ནི་འདི་ཚོ་ཁ་ཤས་བཏོན་ཡིན། བཏོན་ནི་སོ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 ་གི་བསམ་བློ་གི་པ་ནི་རྩོམ་དགོས་འདུག་ཨ། ཨ་ནི་སོ་སོ་གི་ད་འདི་characters་ལབ་ན་འདི་མི་ཚོ་དངོས་གནས་འདྲ་བོ་བརྩིས་ནི་སོ་སོ་སོ་གི་ཁོང་ཚོ་གི་སྐོར་ལ་ཁོང་ཚོ་སེམས་ནང་ལ་ཁོང་ཚོ་སྙིང་ནང་ལ་འཛུལ་ནི་ཁོང་ཚོ་གི་ག་འདྲ་བསམ་བློ་བཏང་གི་ཡོད་ན་ཁོང་ཚོ་ག་འདྲ་བྱེད་ཀྱི་ཡོད་ན་འདི་ཚང་མ་ངེད་ཀྱི་སོ་སོ་གི་རྩོམ་སྐྱོར་རེད། སོ་སོ་གི་ ང་རང་གི་སེམས་ནས་དེ་འདྲ་ཡོང་གི་ཡོད་རེད། འཛམ་གླིང་ཕྱི་ལོགས་ནས་ཐོན་གྱི་ཡོད་མ་རེད། ཨ་ནི་འོན་ཅིག་ད་ཀོམ་བི་ནེ་ཤན་འདྲ་བོ་རེད། ད་གཉིས་ཆ་བསམ་བློ་བཏང་དགོས་རེད། རི་སར་ཆི་བསམ་བློ་བཏང་ཡང་སོ་སོ་སོ་གི་ཁི་རི་ཨེ་ཊི་བི་ཊི་ལབ་ཡ་ཅིག་ཡོད། ཁི་རི་ཨེ་ཊི་བི་ཊི་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་རི་སར་ཆི་བུག་མ་ར་ངེད་ཀྱི་དེ་ཕིག་ཤན་ར་ནོ་ཝེལ་ར་འོ་དེ་བྱས་ནས་ཁ་ཤས་ཚོ་སོ་སོ་སོ་གིས་རྩོམ་དགོས་རེད། ལགས་སེ། ད་དེ་རིང་སང་ཉིན་བོད་ནང་ལོགས་ལ་ད་ཁྱེད་རང་གིས་དོ་སྣང་བྱུང་ཡོད་ཀྱི་རེད། ད་བོད་ཡིག་དང་རྒྱ་ཡིག་ནང་ལོགས་ལ་དེ་འདྲ་སྒྲུང་རྩོམ་འབྲི་མཁན་དེ་འདྲ་ཡོད་རེད། ད་དེ་ཚོའི་ནང་ལོགས་ལ་ཡང་སྐབས་རེ་ང་རང་ཚོའི་བོད་པ་གི་གནའ་སྔ་མོ་གི་ལུགས་སྲོལ་དང་དེ་ཚོ་ལ་ཡང་ཏོག་ཙམ་ཅིག་སྐྱོན་བརྗོད་འདྲ་དེ་འདྲ་དེ་འདྲ་གི་ད་བཟོ་ལ་དེ་འདྲ་ཡོང་གི་ཡོད་རེད། ད་ཡིན་ནའི་ཁྱེད་རང་གི་དེབ་དེ་ནང་ལོགས་ལ་ད་ང་རང་ཚོ་ལྷ་བབས་ཡ་དང་ད་ཁྱེད་རང་གི་སྒྲུང་དེབ་ཀྱི་ཚིག་དང་པོ་ཁོ་རང་ཨ་མ་ལགས་དེ་ལྷ་མ་བཞིན་ཟེར་ལྷ་བབས་ཀྱི་ཅིག་དེ་འདྲ་ཅིག་ཡིན་ཟེར་དེ་འདྲ་བྲིས་གནང་འདུག་དེ་ཡིན་དུས་ད་ཁྱེད་རང་གིས་ང་རང་ཚོའི་སྲོལ་རྒྱུན་གྱི་ཅིག་ལྷ་བབས་ཡ་དང་བོད་པ་གི་ད་སྔ་མ་གི་ལུགས་སྲོལ་ཅིག་ར་བུད་མེད་དང་ད་ཅིག་ལྷ་བབས་ཡ་དང་དེ་ཚོ་ལ་ཡང་ཅིག་དགོངས་པ་བཞེས་སྟངས་དེ་ཚོ་དང་ཡང་ང་རང་ཚོ་བོད་ནང་ལོགས་ཀྱི་ཅིག་རྩོམ་པ་པོ་དང་དེ་ཚོ་དང་མ་འདྲ་ས་དེ་ག་རེ་ག་རེ་གཟིགས་ཀྱི་ཡོད་ན། ལའང་ད་ཁ་ས་སྔོན་མ་ང་ཆུང་ཆུང་ཡོད་དུས་ག་འདི་སྐོར་ལ་ཞེ་དྲག་ཤེས་ཀྱི་མེད་ར། ལྷ་བབས་པ་དང་ཐེར་མ་འདི་ཚོ་སྐོར་ལ་ཞེ་དྲག་ཧ་གོ་གི་མེད། ག་ལ་ན་ང་ནེ་པཱལ་ལ་སྐྱེས་ཀྱི་ཡིན། ཨ་ནི་དབྱིན་ཇི་སློབ་གྲྭ་གཅིག་པོ་འགྲོ་མྱོང་། བོད་པ་སློབ་གྲྭ་གཅིག་འགྲོ་མ་མྱོང་། ཨ་ནི་ང་འདི་དེབ་འདི་བྲིས་དུས་ག་ལ་ག་ལེ་ག་ལེ་འདི་སྐོར་ལ་ཏིས་ཧ་གོ་སོང་། ཨ་ནི་ཀོ་ལམ་བི་ཡ་ལ་ཨ་ནི་འཛིན་གྲྭ་ཁ་ཤས་ཤིག་ལ་འདི་འདྲའི་སྐོར་ལ་སྦྱང་ཡ་རག་སོང་། ཨ་ནི་ང་འདི་འདྲ་སྦྱང་དུས་ག་ལ་ད་སྔོན་མ་སྔོན་མ་ད་ལོ་700 800 ཕྱི་ལོ་ད་ལོ་སྟོང་ཕྲག་མང་པོ་སྔོན་ལ་ཨ་ནི་བོད་ལ་འདི་འདྲའི་གི་ལྷ་བབས་པའི་གི་ལུགས་སྲོལ་འདུག་འདི་ད་ག་ལ་ལྷ་བབས་དུས་ག་ལ་བོད་པའི་བུ་མོ་འདི་ཚོ་གི་ལྷ་བབས་མཁན་ལྷ་མོ་འདི་ཚོ་མང་པོ་ཡོད་རེད་ལབ་ནི་ང་འདི་ཧ་གོ་སོང་ར། ཨ་ནི་ངེད་ཀྱིས་འདི་འདྲ་བསམ་བློ་བཏང་ན། འདི་ད་དཔེ་ཧང་སང་ཡ་རེད་བསམ་གྱི་འདུག་ད་འདི་ང་ཚོ་གྷི་རིག་འདི་ཚོ་ཨ་ནི་གྷི་རིག་ཀལ་ཅར་ལ་ཨ་ནི་thousands of years ago ལ་འདི་འདྲ་ཡོད་རེད། ཁོང་ཚོ་ལྷ་བབས་པའི་ཁོང་ཚོ་གི་ཨོ་ར་ཀལ། གྷི་རིག་ཨོ་ར་ཀལ་ཡོད་རེད། ང་ཚོ་བོད་ལ་ཨ་ནི་རྙིང་པ་རྙིང་པ་འདི་འདྲ་འདི་ང་ཚོ་གི་ད་ལུགས་སྲོལ་ཅིག་ཡོད་ར། འདི་ཧ་གོ་ནི་ང་རང་འདི་དཔེ་གལ་ཆེན་པོ་རེད་བསམ་སོང་ར། ཨ་ནི་ང་ཚོ་སོ་སོ་གི་ལུགས་སྲོལ་དང་རིག་གནས་འདི་ཚོ་ལ་མཐོང་ཆུང་བྱེད་དགོས་མ་རེད་བསམ་གྱི་འདུག་གང་ལབ་ན། ད་རྒྱ་མི་འདི་ཚོ་གིས་ང་ཚོ་ཚང་མ་ལ་ཏིས་མཐོང་ཆུང་བྱེད་ཀྱི་ཡོད་ར། ད་ང་ཚོ་བོད་པ་གི་བྱེད་སྟངས་འདི་ཚོ་ཏིས་དམའ་བ་འདྲ་བོ་བརྩི་གི་ཡོད་ར། ཡང་འདི་ཀོ་ལོ་ནི་ཡལ་མའིན་སེཊ་རེད་ལབ་བསམ་གྱི་འདུག་ང་ཚོ་སོ་སོ་སོ་གི་དངོས་གནས་ང་ཚོ་གི་བསམ་བློ་བཏང་སྟངས་དང་ཆོས་བྱེད་སྟངས་དང་། ཨ་ནི་བོད་པ་གི་མེ་ཊ་ཕི་སིག་སི་ལབ་དེ་འཛམ་གླིང་ནང་ལོགས་ལ་ཧང་སང་ཡག་པོ་རེད་བསམ་གྱི་འདུག་ང་ཚོ་བོད་པ་ཡིན་ན་གཅིག་པོ་མ་རེད། འཛམ་གླིང་ཚང་མ་ནང་ལ་བསམ་བློ་བཏང་ན། ད་ང་ག་ག་ས་འགྲོ་དུས་ག་ལ་ཧྥ་རན་སི་དང་ག་ག་ས་འགྲོ་དབྱིན་ཇི་འདི་ཚོ་གིས་དེ་འདྲ་དེ་འདྲ་ལབ་ཀྱི་འདུག་བོད་པ་གི་ཀལ་ཅར་དེ་དཔེ་དགའ་བོ་དགའ་བོ་བྱེད་ཀྱི་ཡོད་ལབ་ནི། ག་རེ་ཡིན་ལབ་ན། ད་ང་ཚོ་གི་བསམ་བློ་བཏང་སྟངས་འདི་ཚེ་སྔོན་མ་གི་ཡོད་རེད། ད་ལྟ་གསར་པ་གི་ཨ་ནི་ཡོད་རེད། མཉམ་དུ་མཉམ་དུ་ཡོད་རེད། ང་ཚོ་གི་འདི་ཚང་མ་ལ་ང་དྲན་འགྲོ་སོང་ར། ཨ་ནི་ང་རང་སོ་སོ་གི་འདི་སྦྱང་དུས་ག་ལ་དཔེ་ལའིག་གང་ས་དབྱིངས་འགྲོ་འདི་སྐོར་ལ་འདི་དཔེ་གལ་ཆེན་པོ་འདྲ་བོ་མཐོང་ནས་ག་ནི་འོ་འདི་བྱས་ནས་བྲིས་ཡིན། ཡང་བོད་ནང་ལོགས་མི་འདི་ཚོ་ད་དེབ་བྲིས་མཁན་འདི་ཚོ་ལ་ཁག་མེད་རེད། ཁོང་ཚོ་གི་བྲིས་སྟངས་འདི་དང་བསམ་བློ་བཏང་སྟངས་འདི་ཚང་མ་ཁོང་ཚོ་གི་མི་ཚེ་བུ་ལ་དཀའ་ལས་མང་པོ་ཡོད་ར། ཨ་ནི་ངེད་ཀྱི་ཁོང་ཚོ་གི་ལ་ད་གང་ལབ་ཡ་མེད་ར། ད་ང་རང་གི་སོ་སོ་གི་འདི་ག་ནས་བྲིས་ནས་བྲིས་ཡིན། ལགས་སེ། ད་ཁྱེད་རང་གིས་གོང་དུ་གསུངས་སོང་། ད་བོད་ནང་ལོགས་ལ་ད་རྒྱ་མི་དང་དེ་ཚོའི་ཤུགས་རྐྱེན་གྱིས་ད་དེ་འདྲ་ཅིག་ཡོང་གི་རེད། ཡིན་ནའི་ད་ང་རང་ཚོའི་ཕྱི་ལོགས་ལ་ནུབ་ཕྱོགས་རང་དབང་ལུང་པ་ནང་ལ་ཡོང་དུས་ད་ང་རང་སྔ་མ་སློབ་གྲྭ་ནང་དེ་བསྡད་མྱོང་རེད། དེ་ཡིན་དུས་ཅིག་ད་རིག་གཞུང་ཉམས་ཞིབ་བྱེད་མཁན་ཡིན་ན་རེད། རྩོམ་ཡིག་འབྲི་མཁན་ཡིན་ན་རེད། དེ་ཚོས་མང་ཆེ་བ་གིས་ད་ང་རང་ཚོ་བོད་པ་གི་དཀའ་ངལ་ངོ་མ་དེ་ཆབ་སྲིད་དང་འབྲེལ་བ་ཡོད་པ་གི་གནད་དོན་དེ་ལ་ཏོག་ཙམ་ཅིག་རྒྱང་ཐག་རིང་ཙམ་བསྡད་ཡ་དང་། ཡང་ན་དེ་ལ་ཅིག་གཡོལ་ནས་འགྲོ་ཡ་དེ་འདྲ་འདྲ་པོ་ཅིག་ང་རང་གིས་ཚོར་གི་འདུག་ད་ཁྱེད་རང་གི་སྒྲུང་དེབ་དེབ་ནང་ལོགས་ལ་སྒྲོལ་མ་གི་དེ་སྐོར་ལ་ཡང་དེ་འདྲ་འདྲ་ཅིག་ང་རང་གིས་མཐོང་སོང་། དེ་ནས་ཁྱེད་རང་ད་སྔ་མ་འདྲ་བྱས་ན་ཁྱོད་རང་འདྲ་བྱས་ན་ད་ཆབ་སྲིད་ཀྱི་ད་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ནང་ལོགས་ལ་ཕྱག་ལས་གནང་མྱོང་འདུག་དེ་ནས་ཡང་ད་ལྟ་ད་ནུབ་ཕྱོགས་ཀྱི་སློབ་གྲྭ་ཁག་གཙུག་ལག་སློབ་ཆེན་མང་པོ་ཞིག་ནང་འགྲོ་མྱོང་རེད། དེ་ཡིན་དུས་ཅིག་སྐབས་རེ་ང་ཚོ་གི་ཅིག་རྩོམ་རིག་དང་ཅིག་རིག་གཞུང་ཉམས་ཞིབ་དེ་ནང་ལོགས་ལ་ང་རང་ཚོ་བོད་པ་གི་དངོས་གནས་དྲང་གནས་ཀྱི་དཀའ་ངལ་ལ་ཅིག་གདོང་ལེན་མ་བྱས་ནས་དེ་དང་ཐག་རིང་པོ་གཡོལ་འགྲོ་ཡ་དང་དེ་འདྲ་ཅིག་ཡང་དེ་དང་ཅིག་ང་རང་ཚོ་ཆབ་སྲིད་ཀྱི་གནས་སྟངས་དེ་དང་ང་རང་ཚོ་སྒྱུ་རྩལ་རྩོམ་རིག་བར་དུ་གི་ཅིག་འབྲེལ་བ་དེ་ཁྱེད་རང་གིས་དེ་སྐོར་ལ་དགོངས་པ་ག་འདྲ་འདྲ་བཞེས་ཀྱི་ཡོད་ན། ད་བོད་པ་ལབ་ཡ་དེ་ཡིན་པ་བྱས་ནས་ད་ང་ཚོ་སོ་སོ་གི་ད་དེ་theoretical idea མ་རེད་བསམ་གྱི་འདུག་ད་ང་ཚོ་བོད་པ་རེད་ལབ་ནས་ཕ་ཡ་ལ་བསམ་བློ་བཏང་ཡ་སྐད་ཆ་གཅིག་པ་མ་རེད། ང་ཚོ་སོ་སོ་གི་མི་ཚེ་དང་ལུས་གཟུགས་པོ་ནང་ལ་ཚང་མ་བོད་པ་གི་དེ་ལྟ་བ་དེ་འཛུལ་བསྡད་ཡོད་རེད་བསམ་གྱི་འདུག་ར། ང་ཚོའི་སྐད་ཆ་བཤད་སྟངས་དང་བརྩེ་བ་བྱེད་སྟངས་དང་། ཨ་ནི་མི་ལ་སྙིང་རྗེ་བྱེད་སྟངས་དང་འདི་ཚང་མ་ད་སོ་སོ་གི་ཕ་མ་གིས་བསླབས་ཡིན་ན། སོ་སོ་གི་སྤུན་ཀྱག་འདི་ཚོ་གིས་བསླབས་ཡིན་ན། ག་དུས་ཡིན་ན་ གོ་བ་ལྟར་ན་ང་བོད་པ་དེ་གི་བྱེད་སྟངས་དེ་མཐོང་གི་འདུག་ང་བོད་པ་མི་མང་ཆེ་ལ་དེ་འདྲ་འདྲ་བོ་མཐོང་གི་འདུག་ཨ་ནི་ད་ཡིན་གཅིག་མིན་གཅིག་བོད་པ་ཡིན་ན་མི་ཚེ་བོ་ལ་དེ་སྟངས་གཅིག་རང་གཅིག་ད་མེད་རེད། ཡང་ང་ཚོ་སོ་སོ་གིས་ག་རེ་བྱེད་ན་མི་གཞན་དག་ལ་ད་རོགས་པ་བྱེད་ཡས་དང་དེ་འདྲས་ཀྱི་བསམ་བློ་བཏང་ཡས་དེ་ད་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་ཚོ་བོད་ནང་ལོགས་མི་དེ་འདྲས་ག་ཚོད་མྱངས་ཡོད་རེད་དེ་ང་ཚོ་བོད་མང་ཆེ་ཧ་གོ་ཡོད་ར། ཨ་ནི་འདི་སྐོར་ལ་ང་ཚོ་ཚང་མ་གིས་སྐད་ཆ་འདྲ་བོ་བཤད། ལས་ཀ་ཡིན་ན་གོ་བ་ཡིན་ན་སོ་སོ་ག་རེ་བྱེད་ཀྱི་ཡོད་ན་འོ་འདི་སྐོར་ལ་སྐད་ཆ་འདྲ་བོ་གླེང་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ག་རེ་ལབ་དགོས་རེད། ད་བོད་པ་ཡིན་ལ་ལས་སླ་པོ་ད་མེད་རེད། མི་མང་པོ་སྙིང་རྗེ་ག་བ་ག་ས་ལ་མྱངས་བསྡད་ཡོད་རེད། དཀའ་ལས་ལས་ཀ་དཀའ་ལས་ཁག་པོ་ཡོད་རེད། ཕྱི་རྒྱལ་ལུང་པ་ལ་ལུང་པ་སྐད་ཆ་གསར་པ་སྦྱང་དགོས་རེད། ཨ་ནི་ཁག་མེད་རེད་ར། ཡང་ང་ཚོ་སོ་སོ་བོད་པ་སྤྱི་ཚོགས་ནང་ལ་འབྲེལ་བ་མང་པོ་བྱེད་ན་ཨ་ནི་སོ་སོ་ལ་སེམས་ལ་སྐྱིད་པ་ཡོད་རེད་བསམ་གྱི་འདུག་ལགས་སེ། ད་ཁྱེད་རང་གི་སྒྲུང་དེབ་དེ་ད་དབྱིན་ཡིག་ནང་ལ་བྲིས། དེ་ནས་ད་འཛམ་བུ་གླིང་ལ་ཅིག་ཁ་ཕྱོགས་ནས་དེ་འདྲ་འགྲེམས་སྤེལ་གནང་དུས། སྐབས་རེ་ད་དེབ་དེ་ཀློག་མཁན་འདྲ་བྱས་ན་ཁ་ཤས་ཡང་བོད་པ་ཁོ་རང་ཚོའི་བོད་པ་སྐོར་ལ་ཆ་རྒྱུས་ཡོད་མཁན། བོད་པ་མི་ཡིན་མཁན་ད་ལོ་རྒྱུས་དང་རིག་གནས་དེ་ཚོ་ལ་ཆ་རྒྱུས་ཡོད་མཁན། ཡང་སྐབས་རེ་ཅིག་བོད་པ་སྐོར་ལ་ཅིག་རྩ་བ་ནས་ཧ་མ་གོ་མཁན་དེ་འདྲ་ཡོང་སྲིད་པ་ར། ཀློག་པ་པོ་ནང་། དེ་ཡིན་དུས་ཁྱེད་རང་གིས་ཅིག་ཀློག་པ་པོ་དེ་ཚོ་བར་དུ་ལ་ཚང་མ་ལ་ཅིག་ཏོག་ཙམ་ཧ་གོ་ཡ་གི་ཆེད་དུ་ཅིག་བྷེ་ལེན་སི་འདྲ་པོ་ཅིག་ཁྱེད་རང་ག་འདྲ་བྱས་ཡོད་ན་དེ། ལགས་སོ། དེ་ད་ངེད་ཀྱི་དེ་དེབ་དེ་འདོན་དེ་ཕྱི་རྒྱལ་ལ་འདོན་གྱི་འགྲོ་ར། ད་འདོན་དགོས་རེད་མ་གཞི་ང་བོད་ཡིག་ལ་ཡག་པོ་བྲིས་ཤེས་ཀྱི་མེད་ར། ཨ་ནི་ང་ཨིན་ཇི་སྐད་ལ་རང་བྲིས་ཡིན། ཨ་ནི་ད་ཨིན་ཇི་གི་བྲིས་ན་ཕྱི་རྒྱལ་གྱི་ག་ས་ཨིན་ཇི་མི་དེ་ཚོ་ལ་ཨ་ནི་མགོ་ཚོས་ཡས་གལ་ཆེན་པོ་ར། ཡང་འདི་གཙོ་བོ་འདི་ང་གི་དེབ་འདི་དངོས་གནས་འདི་བྲིས་ཡས་འདི་བོད་པ་མི་ལ་རང་བྲིས་ཡིན། བོད་པ་མི་དེ་ཚོ་ལ་དགའ་བོ་བྱེད་ཡས་ལ་བྲིས་ཡིན། བོད་པ་མི་དེ་ཚོ་ལ་འདི་དངོས་གནས་རེད་བསམ་ཡས་ཆེད་དུ་ལ་བྲིས་ཡིན། ཨ་ནི་བོད་པ་མི་དེ་ཚོ་གིས་འདི་ཀློག་དུས་ག་ལ་འདི་དངོས་གནས་མ་རེད་ཤག་འདི་དེ་ག་བུ་མོ་འདི་གིས་ཨིན་ཇི་ཚོ་མགོ་སྐོར་རེ་བྱེད་ཡས་བྲིས་ཤག་ལབ་ན་ང་དཔེ་སེམས་པ་སྐྱོ་ས་རེད་ར། ཨ་ནི་ངས་གཙོ་བོ་འདི་བོད་པ་ཆེད་དུ་ལ་བྲིས་ཡིན། ཨ་ནི་ག་ས། ཡང་ངས་འདི་ད་ལྟ་བར་དུ་ངེད་ཀྱི་འདི་ཨིན་ཇི་དང་མི་གཅིག་གཅིག་རྒྱ་མི་དེ་ཚོ་པ་ནི་ང་ལ་འདི་འདྲའི་མེ་སེ་ཇི་སླེབས་མྱོང་། ཨིན་སི་ཊ་གྷ་རམ་དང་ག་བ་ག་ས་ལ་ད་ང་འདི་འདྲའི་བོད་པ་གི་གནས་ཚུལ་སྐོར་ལ་ཤེས་མ་སོང་། ཨ་ནི་དེ་ངོ་ཚ་སོང་། དེ་འདི་ཀློག་ནས་སེམས་པ་སྐྱོ་སོང་། འདི་འདྲ་འདྲ་བོ་ཨིན་ཇི་དང་རྒྱ་མི་དེ་ཚོ་གི་པ་ནི་ང་ལ་མེ་སེ་ཇི་བཏང་སོང་། ཨ་ནི་ང་འདི་དཔེ་དགའ་བོ་བྱུང་ར། ད་བོད་པ་ཚང་མ་ལ་ད་ང་ཚོ་གི་སྒྲུང་འདི་ཚོ་བཤད་གལ་ཆེན་པོ་རེད་བསམ་སོང་། ཨ་ནི་ཁོང་ཚོས་ཁ་ཤས་ཀྱིས་ངེད་ཀྱི་བྲིས་སྐྱོར་འདི་མགོ་ཚོས་ནས་ང་དཔེ་དགའ་པོ་བྱུང་། ལགས་སེ། ཐུགས་རྗེ་གནང་། ད་ང་དྲི་བ་མཐའ་མ་དེ་ཡིན། ད་ཁྱེད་རང་གིས་ཅིག་མ་འོངས་པ་ལ་ཡང་སྒྲུང་དེབ་དེ་འདྲ་འབྲི་ཡ་གི་འཆར་གཞི་འདྲ་ཡོད་ན་དེའི་སྐོར་ལ་ཅིག་གསུང་རོགས་གྱིས། ད་ང་སྒྲུང་གཞན་དག་ད་བོད་པ་གི་ག་ས་ཚེ་སྔོན་མ་གི་སྒྲུང་དེ་འདྲ་བྲིས་ཀྱི་འགྲོ་འདུག་ར། ཡང་ད་ད་ལྟ་དུས་ཚོད་ཞེ་དྲག་འགྲོ་མེད་རེད། ཨ་ནི་ཡར་མར་ཊུར་ལ་ག་བ་ག་ས་འགྲོ་དགོས་ཐུག་སོང་། ཨ་ནི་ད་རྗེས་མ་ད་ང་དེབ་བྲིས་ལ་ཏིས་དུས་ཚོད་ཡོད། ཨ་ནི་དེ་དུས་ག་ལ་ང་ཡག་པོ་ཞིག་ནི་མུ་མཐུད་ནས་ཅིག་བྲིས་ཀྱི་བསམ་བློ་ཡོད། ལགས་སེ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་རྩོམ་པ་པོ་ཚེ་རིང་དབྱངས་མཚོ་ལགས་ཁོ་རང་གིས་བརྩམས་གནང་པའི་སྒྲུང་དེབ་གསར་པ་སྐོར་ནས་ངོ་སྤྲོད་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སེ། ལྷན་རྒྱས་ནས་ང་ཚོའི་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།